ཁོང་གིས། མི་སོ་སོ་གི་དེ་ནས་མི་ཚེ་ལ་ལས་ཀ་བྱེད་ཀྱི་རེད། མི་ཚེ་ལ་ལས་ཀ་བྱེད་པའི་གནས་སྐབས་སུ་ལ་དེ་ནས་ད་ལས་ཀ་དེ་ནས་དངོས་གནས་མི་ལ་སྟོན་རིན་ཡོད་པ་ལས་ཀ་གཅིག་མ་གཏོགས་ཡོད་མ་རེད། དགུང་ལོ་གཞོན་ནུ་པ་ལོ་80་ནང་བཞུགས་རེད། དཔེ་ཆ་མང་པོ་བརྩམས་རེད། ལས་ཀ་མང་པོ་ལས་རེད། ཡིན་ནའི་སྤྱི་ཚོགས་ནང་གོ་ཡག་གཅིག་མ་གཏོགས་ཡོད་མ་རེད། དེ་དེ་སྔོན་རེད། དེ་ནང་བཞིན་ད་ཁོ་ལ་མང་པོ་འགྲིག་ཡག་འདུག་དེ་འདྲ་མང་པོ་ཡོད་རེད་ཟེར་ཏེ། ད་ཁྱོད་རང་གི་ལས་ཀ་འདི་རེད་ཟེར། ད་ཁྱོད་རང་ཤི་ན་ཤི་སོས་ན་སོས་གཅིག་པ་རེད་ཟེར། ད་ཚར་བ་རེད་ལབ་གི་འདུག་ཁྱད་མཚར་གི་སེམས་ཅིག་དགའ་དགའ་ཚོར་ཅིག་ནི་ཁྱད་མཚར་ཁོས་ང་ཤི་ན་འགྲིག་གི་རེད་ལབ། ཁྱད་མཚར་ག་འདྲ་ལབ་གི་འདུག་བསམ་སོང་། ཅག་ངས་ཁྱོད་ཤི་དགོས་རེད་ཅག་ལབ་མེད། ད་ཁྱོད་རང་ལས་ཀ་གྲུབ་རེད་ལབ་ཡིན་ལབ་ཟེར་རེད། དེ་ཁ་སང་ལའོ་དང་མཁན་པོ་གཉིས་ཀ་དཔེ་དགའ་སྙིང་རྗེ། ད་ཁྱོད་རང་སྤུ་གུ་ཆུང་ཆུང་དུས་ཀ་ཁ་ག་ང་སྦྱངས་ནས་བཟུང་སྟེ་ད་བར་དུ་ད་སྦྱངས་དེ་ལ་གྲུབ་འབྲས་བཏོན་སོང་ཟེར། ད་ང་བློ་བདེ་བ་ཡིན་ཟེར། དེ་ཡིན་དུས་ཁྱོད་རང་འདི་ནས་ཅག་ཡོད་མ་རེད་ཟེར། ཁྱེད་རང་དགོས་མཁོ་འདུག་ན་ང་ལ་ལབ་ཅག་ཅིག་ཡོད་ཟེར། ང་དགའ་ཐག་ཆོད་ནས་ང་རང་ནུས་པ་ཡོད་ཚད་ཀྱིས་ང་ཁྱོད་རང་ལ་རོགས་པ་བྱེད་གི་ཡིན། ཁྱེད་ཀྱིས་ལབ་ནས་དེ་ནས་དཔེ་དགའ་བོ་འདྲ་བྱས་ནས་དེ་འདྲ་བྱེད་གི་འདུག་ད་ལྟའི་ང་ལས་ཀ་ད་ཡག་པོ་གྲུབ་པ་རེད། ང་ཅག་བཤད་ཡ་མཐའ་ཡོད་གང་ཞིག་རོགས་པ་དང་སླེབས་སོང་། ད་རུང་སྐར་མ་15། ཨོ་ལགས་སོ་ལགས་སོ། ད་དེ་འདྲ་བྱས་པ་རེད། ད་དེ་ཕར་ཙམ་ཚང་མ་རེད་ཟེར། དཔའ་སྒྲུང་གི་སྐད་ཆ་བཤད་བསྡད་པའི་གནས་སྐབས་སུ་ཉི་མ་གཅིག་དྲན་སོང་གོ་གོ། འོ་དེ་ཚོ་བསྡད་བསྡད་དེ་ནས་ཁྱད་མཚར་ད་ཕྱག་ཆེན་བཤད་རེད། སྒོམ་རིམ་ཕྱག་ཆེན་ཁྲིད་ཡིག་དེ་བཤད་རེད། དེ་ཉམས་ལེན་བྱེད་པའི་གནས་སྐབས་སུ་ལ་ལམ་ལེན་ཟེར་ཡ་དེ་ཉིད་ནི་ད་མོས་ཕྱག་ཆེན་ཟེར་ཡ་དེ་རེད། མོས་གུས་བླ་མའི་རྣལ་འབྱོར་ཞིག་མེད་དུ་མེད་ན་ཁྱོན་ནས་འགྲིག་གི་མི་འདུག་དེ་འདི་དེ་དཔའ་སྒྲུང་ཟེར་དུས་དེའི་ནང་ལོགས་དེ་ལ་ཏན་ཏན་དེ་རེད་པའི་བླ་སྒྲུབ་ཞིག་ངེས་པ་ཅན་དུ་འཇོག་དགོས་ས་རེད་བསམ་བསམ་བློ་ལ་སྐྱེ་འཁོར་སོང་། དེ་འདི་ད་ང་འབའ་རོམ་བཀའ་བརྒྱུད་ཀྱི་དཔེ་ཆ་ལ་ད་སྐྱོ་ར་དགོན་པ་སྐོར་ཆུ་མཐོང་མྱོང་ཅེས་ཅིག་ད་རྒྱ་གདོང་དུ་གང་ཟེར་ནས་ཡར་རྒྱག་མར་རྒྱག་དུ་ཟེར་མྱོང་རེད། ད་ཟེར་མིན་འདི་ང་རང་སྐྱོན་རེད་འདུག་དེ་ཚོ་མི་སྐྱོན་ཅག་རེད་མི་འདུག་ང་རང་སྐྱོན་རེད་འདུག་ད་ལྟ་གྲྭ་པ་པཱ་ལགས་དུ་ལྟ་ཡོང་པ་འདི་ག་ཚོ་ལྷ་རེད་འདུག་དངོས་གནས་ང་ནི་འདྲེ་རེད་འདུག་ཕ་ཁ་ཤས་ཆེ་ཁྱད་མཚར་འདྲ་ཆགས་སོང་། དེ་ཀོ་སྐྱོ་ར་དགོན་པ། ང་ཚོ་ཁ་ཤས་ཤེས་འོ་རེད། དཔལ་ལྡན་དང་དེ་ལྷ་རྩེ་ཁུལ་སོགས་ང་ཚོའི་གྲས་རེད། ད་འདྲེ་རེད་གང་འདུག་དེ་དུས་དེ་དེ་འདྲ་སེ་ཡར་རྒྱག་མར་རྒྱག་ཟེར་ལབ་ཞེ་དྲག་ཆ་རྒྱུས་མེད། དེ་འདྲ་སེ་ཕར་ཚུར་དེ་ནས་སྐད་འཕྲིན་བརྒྱུད་ནས་དྲི་བ་འདྲ་བཏང་དེ་ཟེར། མཁན་པོ་དཔལ་ལྡན་གྱིས་ལབ་འོང་འདུག་ཁ་ཁོ། སྐད་ཆ་ང་ཚོ་ལ་དྲིས་ན་ཁྱོད་རང་ནོར་རེད་ཟེར། རོགས་ཡོད་ས་ལ་དོང་འདྲུ་དགོས་རེད་མ་གཏོགས་རོགས་མེད་ས་ལ་དོང་བྲུས་ན་གང་ཡང་སླེབས་གི་མ་རེད་ཟེར་དེ་རེད། དེ་ལས་ཁྱོད་རང་གྲོགས་པོ་ནས་རེད་འདུག་ཚ་ས་བླ་མ་ཀརྨ་དཔལ་འབྱོར་ལ་རྒྱུས་ཆེ་ཟེར། འབའ་རོམ་བཀའ་བརྒྱུད་པའི་ཡིག་ཆ་ཞིག་ལ་ས་སྟེང་ལ་ཡོད་མ་རེད་ཟེར། དེ་ལས་ཕར་སྐད་ཆ་མི་འདྲི་གང་བྱས་ཡིན་པས་ལབ་འདུག་ཨོ་ཁྱད་མཚར་རེད་འདུག་ག་བསམ་བསམ་རེད་ཟེར་ཁོས་ལབ་སོང་། ངས་ཚ་ས་བླ་མ་ཀརྨ་དཔལ་འབྱོར་ལ་སྐད་འཕྲིན་བྱས་ནས་ཅིག་བཤད་མཁན་ནི་ཁོས་ནི་གཡང་དུ་འཐེན་འདུག་ནས། ཏོའུ་དེ་འདྲ་ཅག་མཐོང་ཡ་ཡོད་མ་རེད་ལབ་འདུག་ཀརྨ་དཔལ་འབྱོར་ང་ལ་ཚོ་དེ་འདྲ་ཞིག་ལས་རྒྱབ་བཞིན་འདུག་དེ་རེད། ད་དེ་ད་དེ་འདྲ་ཞིག་མཐོང་ཡ་ཞིག་མེད་པ་ཡིན་ན་ད་ཅིག་དགོས་ཀྱི་འདུག་ཟེར། ད་ངས་བསོད་ནམས་ཆོས་དབྱིངས་དང་ད་མཁན་པོ་དཔལ་ལྡན་ང་ཚོ་ཕར་ཚུར་སྐད་ཆ་བཤད་པ་ནི་ངས་དངོས་གནས་སེམས་གཏིང་ནས་དྲན་སོང་། ད་འབའ་རོམ་བཀའ་བརྒྱུད་ལ་ད་ལྟ་མི་གྲངས་ཉུང་ན་ཡང་དངོས་གནས་སྒོམ་ཉམས་ལེན་ཡོད་མཁན་ཡོད་རེད། མཁས་ཡོན་ཏན་ཡོད་མཁན་ཡོད་རེད། དེ་ཁོ་ཚོས་ཅིག་བྲིས་ན་ཡག་པོ་འདུག་དེ་ཡིན་དུས་ཁོ་ཚོ་ལ་ཅིག་ཞུས་ན། ས་དགའ་རིན་པོ་ཆེ་ལ་ཉམས་རྟོགས་ཡག་པོ་ཡོད་རེད། ཨ་བརྟན་ཕུན་ཚོགས་འདྲ་བོ་ཡིན་ནའི་དངོས་གནས་མཁས་གྲུབ་གཉིས་ལྡན་རེད། ཡག་པོ་ཞིག་ཡོད་རེད། ཅིག་བྲིས་ན་ཡག་པོ་འདུག་ཟེར་ངས་དེ་འདྲའི་བསམ་འཆར་ཞིག་གཏོང་གི་ཡིན། དེ་ནས་ད་ངའི་རོགས་པ་དེ་གཉིས་ལ་ཁྱད་མཚར་ཞུ་བ་ཡོད་ར། ད་ཁོ་ཚོ་ཅིག་བརྩམས་ཀྱི་རེད། ཡིན་ནའི་བརྩམས་ན་ནི་དཔེ་བཤུས་ཡོང་རེད། རྐུ་མ་རྒྱབ། ཕར་ཚུར་དཔེ་བཤུས་ནས་མིང་དེ་ཚོ་གང་དུ་བསྒྱུར་ནས་དེ་ཟེར་ཡོང་རེད། ད་དེ་ཚོ་ནི་གཅིག་པ་འདྲ་ར་བ་ཟེར། དེ་འདི་ཁྱོད་རང་བྲིས་ཤེས་ན་ཡག་ཤོས་རེད་བ་ལབ་འོང་དེ། དེ་འདི་སྟོད་ཤུལ་རས་པའི་བླ་སྒྲུབ་བྲིས་ན་སྟོད་ཤུལ་རས་པའི་དགོངས་པ་དང་མཐུན་པ་བྲི་དགོས་རེད། སྟོད་ཤུལ་རས་པའི་དགོངས་པ་དང་མཐུན་པ་བྲི་དགོས་ན་སྟོད་ཤུལ་རས་པའི་བཀའ་འབུམ་ལ་རྒྱུས་མངའ་ཆེ་དགོས་ན་ཁྱོད་རང་ཆེ་ཙི་ཅག་མེད་བ་ཟེར། ད་ལོ་ལོ་ངོ་དེ་ནས་རྐུ་མ་བརྒྱབ་སོང་བ་ཟེར་གོ། དེ་ངས་དཔེ་བཤུས་རེད་གོ། རྐུ་མ་བརྒྱབ་སོང་བ་ཟེར། ཁྱོད་རང་རྒྱུས་མངའ་ཆེ་གི་རེད། ཁྱོད་རང་ཅིག་བྲིས་ཤོག་ལབ་འོང་། དེ་རེད། དེ་འདྲ་ཟེར་བའི་གནས་སྐབས་སུ་ལ་དེ་ནི། དེ་འདྲ་ཟེར་དེ་ཟེར་བའི་གནས་སྐབས་སུ་དེ་དྲན་ཁ་དེ་ང་དེ་སྐད་འཕྲིན་དང་དེ་འཕྲུལ་བརྒྱུད་ནས་ཕར་ཚུར་ཁ་པར་བརྒྱུད་ནས་སྐད་ཆ་བཤད་འདུག་གོ་རེད། དེ་ལམ་སང་དྲན་སོང་ཁོ་དེ་ནི། ཨོ་ཁ་སང་ངས་གཅིག་བྲིས་པ་ཡིན་ན་རྐུ་མ་ཟེར་མཁན་ཞིག་ཡོད་ན་གང་ཅི་ཐད་ནས་ཡག་པོ་འདུག་ཟེར་གོ་དེ། རེད་བ། གལ་ཆེན་པོ་ཡིན་པ་དེ་རེད། གང་ཅི་ཐད་ནས་ཡག་པོ་འདུག་དེ་ཡང་མི་ཡག་ག་ཤེས་ན་ཡག་པོ་འདུག་དེ་སང་དེ་ལ་ལབ་ཡིན། ངས་ལམ་སང་ལབ་ཡིན། གལ་སྲིད་དེ་ནི་རྐུན་མ་དེ་ངས་བྲིས་པ་ཡིན་ན་ཟེར། རྐུན་མ་ཟེར་མཁན་གྱི་དགོས་རེད་ཟེར། རྐུན་མ་ཟེར་མཁན་དེ་དེ་ནི་མཁན་པོ་དཔལ་ལྡན་ཁྱོད་རང་དགོས་རེད་ཟེར། རྐུན་མ་ཟེར་མཁན་དེ་ཟེར་བ་མ་ཚད་པ་ཞིག་གི་ཁ་ལག་པ་ཙམ་མ་ཡིན་པ་ང་ལ་རྔན་པ་ཁོ་རང་དགོས་རེད་ལབ་ཡིན། རྔན་པ་ད་ཁྱོད་ལ་སྤྲད་ད་སྤྲད། ཡིན་ན་ངས་རྔན་པ་དེ་ཁོ་ནམ་མཁའ་ནས་གཡུག་འགོར་ཚུལ་གང་བྱེད་ཀྱི་རེད་བས་ལབ་འདུག་ད་ཁོ་ཟེར་ཏེ། ཟེར་དེ་གལ་ཡོད་མ་རེད། དེ་ནི་ང་ལས་ཀྱང་གལ་ཆེ་བ་ངའི་ཕ་མ་ཡོད་རེད། ཕ་མའི་ལག་པ་ནང་ནས་བཞག་བཞག་དེ་ངའི་ལག་ལ་སླེབས་ལས་ཀྱང་གལ་ཆེ་བ་རེད། ཨ་སྤྲད་ཤོག་ལབ་སོང་ཁོས། དཔེ་ཤག་ན་གང་དུ་སྤྲད། ཁ་བཏགས་ན་གང་དུ་སྤྲད་ཞུ་ཡ་ཞིག་འདུག་ཁོས། ཡ་ཞིག་འདུག་དེ་འདྲ་སྐད་ཆ་བཤད་བསྡད་པའི་གནས་སྐབས་སུ་ལ་ནི་དྲན་ནས་དེ་ནི་ཨོ་ རེད། ད་ཏིང་ངེ་འཛིན་རྒྱལ་པོའི་མདོ་དང་ད་དེ་ཚོ་མང་པོ་ཞིག་ལ་ཁུངས་ལུང་བསྐྱོར་ནས། དེ་ནས་དེ་ཤེས་རེད་པ་བླ་སྒྲུབ་ཞིག་བྲིས་བཞག་པ་ཡིན་ན་ཡག་པོ་འདུག་བསམ། དེ་ནས་ངས་སྐད་ཆ་བཤད་བསྡད་པའི་གནས་སྐབས་སུ་ལ་དེ་འདྲ་དྲན་སོང་། ང་དེ་ཁོ་རང་ལང་ལ་བསྡད་དེ། དེ་འདྲ་ཕར་བཤད་པ་ཡིན། དེ་འདྲ་ཕར་དེ་ཟེར་བྲིས་སོང་དེ་ཡིན་དེ། དེ་ནས་རང་ལང་ནས་ང་རང་དེ་ཟེར་ད་ཧ་ད་ང་རང་བསྡད་ས་ཁང་པ་ཞིག་སྐྱིད་པོ་ཞིག་ཡོད། དེ་ན་བསྡད་ནས་དེ་ཁོ་བྲིས་བསྡད་པ་ར། དེ་བསམ་མནོ་བཏང་དེ་འདྲ་སུ་ཁུངས་ལུང་སྐྱོར་དགོས་སྐྱོར་དགོས་ལ་བྲིས་ནས་མཐའ་ཤོག་སོ་དཔེ་ལྟ་བསྡད་ས་ཅག་མེད་ཁོ། ད་ག་ཚོད་ད་དེ་སྔོན་ཚོ་སྔ་མོ་ཞིག་ལ་སྐྱོབ་ར་ལ་བསྡད་བསྡད་པའི་གནས་སྐབས་ཤིག་ལ་དེ་ནས་མི་ལ་རས་པས་རས་ཆུང་པ་ལ་རྫུ་འཕྲུལ་བསྟན་བསྡད་སའི་སྐབས་དེ་འདྲ་བོ་དེ་ཡི་དམ་ལྷ་དེ་འདྲ་དེ་འདྲ་བོ་ཞིག་བླ་སྒྲུབ་ཞིག་ཡོད་ན་དཔེ་ཡག་པོ་ཡོད་ས་རེད་ཡ་བསམ་བསམ་ཞིག་སྐྱོབ་ར་བཤད་གྲྭ་ན་བསྡད་བསྡད་པའི་གནས་སྐབས་སུ་བློ་ངོ་ལ་ཅིག་འཁོར་མྱོང་ཡོད། དེ་ནས་རྗེས་མ་ད་ལྟ་དཔལ་ལྡན་ངེད་གཉིས་པ་ཚོ་སྐད་ཆ་བཤད་བསྡད་པའི་གནས་སྐབས་སུ་ལ་དེ་ནས་མདོ་ལུང་ཁ་ཤས་ཤིག་ང་རང་བློ་ལ་ཡོད་དེ་དེ་ཚོའི་དགོངས་པ་དང་མཐུན་པ་ཟིན་བླ་སྒྲུབ་ཞིག་བྲིས་ན་ཡག་པོ་ཡིན་ས་རེད་ཨ་བསམ་བསམ་འདྲ་བོ་ཞིག་དེ་འདྲ་འཁོར་ནས་དེ་ཕར་བྲིས་བཞག་པ་མ་གཏོགས་དཔེ་ལྟ་ས་མེད། གང་གང་བྱེད་ས་མེད། དེ་ཚོ་བྲིས། དེ་ཚོ་བྲིས་དེ་ཚོ་བྲིས་མ་དེ་ཟེར་དུས་འདི་གི་སྨོན་ལམ་ཞིག་ཡོད་རེད། དེ་ནས་ཏག་ཏག་དེ་ནས་དགུ་པ་22ལྷ་བབས་དུས་ཆེན་ལ་ཐུག་སྟེ་དེ་ཉིན་བྲི་ཡག་ཡོད་རེད་ཤག་དེ་རེད་དེ་ཟེར་དེ་ང་རྡོ་རྗེ་གདན་ལ་སོང་། རྡོ་རྗེ་གདན་ལ་སོང་དུས་དེ་ན་ལིང་ཐོང་བ་རྡོ་རྗེ་གདན་ལ་སླེབས་དེ་འདུག་དེ་ངས་ད་བླ་ད་ནས་ཅེ་དུ་མཐའ་ཤོག་ལས་མ་ཚད་མགོ་འདྲ་མཐའ་ཤོག་ལོ་རྒྱུས་མཐའ་ཤོག་པ་མ་ཚད་པ་གི་དེ་ནས་བླ་སྒྲུབ་ཞིག་ག་བྲིས་པ་ཡིན་ལ་ཡིན། བླ་སྒྲུབ་ཀྱི་སྐད་ཆ་བཤད་པའི་གནས་སྐབས་སུ་ལ་བླ་སྒྲུབ་དང་བླ་མ་རྣལ་འབྱོར་དང་བླ་མ་མཆོད་པ་དེ་ཚོ་ལོགས་ཀ་རེད་འདུག་ཟེར། ངེད་གཉིས་བར་དུ་སྐད་ཆ་བཤད། ལོགས་ཀ་རེད་འདུག་བླ་མ་རྣལ་འབྱོར་དེ་ནི་ཐུན་བཞི་གི་ག་ནས་རྩ་བ་གི་སུ་ད་གནད་འགག་གོ་ཡ་ཡོད་མཁན་ཞྭ་དམར་དཀོན་མཆོག་ཡན་ལག་གི་ཡག་པོ་ཞིག་འདུག་ད་ང་གཅིག་གཏོང་འདི་ལ་ཡིན་དཔེ་ཆ་དེ་ཡོད་ཡིན་ལ་ཡ་ཉུང་ཉུང་མ་གཏོགས་མི་འདུག་ལབ་སོང་། ཉུང་གཅིག་དེ་ཡིན། འདྲ་ཧ་ཧ་འདྲ་འདུག་ང་རང་བྲིས་གི་ཡོད་དེ། དྲན་སོང་ཅེས་ང་རྒྱལ་འདྲ་བྱས་ནས་ཧུང་། ང་རང་ཡིན་ན་ཡང་བཀའ་བརྒྱུད་གོང་མ་གི་དགོངས་པ་དང་འགལ་བ་ཞིག་རེད་ཟེར་མ་རེད། འདི་འདྲ་བོ་འདུག་ག་བསམ། དེ་ཚོ་སྤོབས་པ་འདྲ་སྐྱེས་སོང་། སྤོབས་པ་འདྲ་སྐྱེས་དེ་ཟེར་སོང་། སྤོབས་པ་འདྲ་སྐྱེས་དེ་ཟེར་བའི་གནས་སྐབས་དེ་ཟེར་བསྡད་དེ་དེ་ནས་ཡང་ངེད་གཉིས་ཕར་དུ་སྐད་ཆ་བཤད་དུས་དེ་ནས་ཁྱེད་འདི་ལ་ཧོན་འདུག་དེ་ནས་ལྷ་རྩེ་ཁུལ་ཚོགས་ཀྱི་ཚོགས་འཁོར་ཞིག་དགོས་ཀྱི་འདུག་ལབ། ཚོགས་འཁོར་དགོས་ཡ་ག་ཡོད་རེད་ལ་ཁོས་ལབ་གི་འདུག་ཁྱོད་འདི་ག་རེ་དོན་དག་ལ་འགྲོ་གི་ཡོད་ལབ་སོང་། དེ་ནི་ཏེ་ཤ་རེད་པས། དེ་ནི་མགོ་འདྲེན་གི་དོན་དག་ལ་འགྲོ་གི་ཡོད་བྲིས་ཡིན་ལ་ཡིན་དེ་ཀོ་དེ་རེད་བ་ལ་འགྲོ་དེ། ཏེ་ཤ་རེད་པས་མགོ་འདྲེན་འགྲོ་ན་དེ་ནི་དེ་འདི་འཆད་ཉན་བྱེད་ཡ་མ་རེད་པས་ལབ་སོང་། འཆད་ཉན་བྱེད་ཡ་རེད་ལབ། འཆད་པའི་གནས་སྐབས་སུ་ལ་ཡང་དེ་ནི་མགོ་བཟུང་དུས་ཡང་ཚོགས་འཁོར་ཞིག་བསྐོར་དགོས་ཀྱི་རེད་བ་ཟེར། མཐའ་ཤོག་པའི་གནས་སྐབས་སུ་ལ་ཚོགས་འཁོར་ཞིག་བསྐོར་དགོས་ཀྱི་རེད་བ་ཟེར། ཉམས་ལེན་བྱེད་པའི་གནས་སྐབས་སུ་ལ་ཚོགས་འཁོར་ཞིག་བསྐོར་དགོས་ཀྱི་རེད་བ་ཟེར། དེའི་གནས་སྐབས་སུ་ལ་དེ་ནས་ཚོགས་ཀྱི་དཔེ་ཆ་དེ་ཚོ་ནས་ག་བ་ནས་འཁོར་ཡོང་གི་ཡིན་པས་ཟེར། ད་ཁྱོད་མ་འགྲོ་དུས་སུས་འཁོར་ཡོང་གི་རེད་ལབ་ན། དྲན་སོང་ཟེར། དེ་ནི་འགྲིག་གི་རེད་ཟེར། ངས་བྲིས་ཡོད་ཟེར། ཡང་ཁྱོད་རང་ང་ལ་ངན་པ་དགོས་རེད་ལབ་འཁོར་ཡོད་ལ། འགྲིག་གི་རེད་ལབ། ད་ཁོས་ཆུ་དོང་དཀར་པོ་གཡས་སུ་འཁྱིལ་བ་ཞིག་སྤྲད་ཡོང་ཡིན་ལ། ཡ་ཡ་ལ་ཆུ་དོང་དཀར་པོ་གཡས་སུ་འཁྱིལ་བ་དེ་ལ་འདི་ཚོ་ཚོ་མ་གཏོགས་མི་འདུག་ཡ་ཡིན་གྱི་འདུག་ཡིན་གྱི་འདུག་རྗེས་མ་ཨ་ཕ་ལག་པ་ནང་ནས་བཞག་ཡིན་འདུག་བཞག་དང་བཞག་ཡིན་འདུག་དེ་འདྲ་ཟེར་དེ་ང་རྡོ་རྗེ་གདན་དེ་རྡོ་རྗེ་གདན་བྱང་ཆུབ་ཤིང་ག་ལ་བྲིས། ད་དེ་ཚོ་ཁོང་སྐྱོར་ཡག་པོ་ཟེར་བྲིས་དེ་ཟེར་ད་ཡང་ལབ་གི་འདུག་ཁོས། ཨོ་ད་དབང་ཞིག་དགོས་ཀྱི་འདུག་ཟེར་ཏེ། དབང་ཞིག་དགོས་ཀྱི་འདུག་ལབ་གི་འདུག་དབང་ཞིག་དགོས་ཀྱི་འདུག་ལབ་སྟེ་དེ་དབང་གི་དེ་བྲིས་པའི་གནས་སྐབས་སུ་ལ་དེ་ས་ཀིང་གི་དེ་ནས་ངོ་སྤྲོད་ཀྱི་གནས་སྐབས་སུ་ལ་དེ་ནས་དབང་མེད་པ་ཟེར་ནས་ས་ཀིང་ངོ་སྤྲོད་ཟེར་ཡག་གི་ལུགས་སྲོལ་དེ་དྭགས་པོ་རིན་པོ་ཆེ་ལ་འདུག་བ། དེའི་གི་སྐོར་དེ་དེ་ནས་སྒོམ་ཚུལ་གྱི་བྱང་ཚ་པ་ལ་བཤད་བསྡད་པ་དེའི་གི་ལུང་འདྲེན་ཞིག་དེའི་སྔོན་ཚེ་ང་ལ་ལིང་ཐོང་གི་བཏང་སོང་། ཁོ་དེའི་དཔེ་ཆ་དེ་ག་བ་ཡོད་རེད་ནས་ད་ད་ལྟ་ག་ཡོད་ཧ་གོ་མ་སོང་ཟེར། ཁོ་དེ་བཀའ་འབུམ་ཁྱོད་ལ་མེད་པས་ལབ་འདུག་ང་ལ་མེད་ལ། ཁོ་རང་གི་ང་ལ་དེ་ནས་བོད་ཡིག་ལག་བྲིས་རྒྱབ་རྒྱབ་པ་སི་ཀན་སེ་རྒྱབ་པ་བཀའ་འབུམ་ཞིག་དེ་ལ་ཅིག་ལྟོས་ད་ལབ་འདུག་ངས་དེ་འགའ་བལྟས་ཡིན་མེད་ཡག་པོ་མི་འདུག་ཅང་མཐོང་མི་འདུག་ཡིན་ན་ཡང་དེ་ན་བླ་མ་སྐུ་གསུམ་དུ་སྒྲུབ་པ་ཟེར་བ་ཞིག་འདུག་ཅིག་བལྟས་ཡིན། བླ་མ་ཆོས་སྐུ་ལྟར་དུ་སྒྲུབ་པ། ལོངས་སྐུ་ལྟར་དུ་སྒྲུབ་པ། སྤྲུལ་སྐུ་ལྟར་དུ་སྒྲུབ་པ་ཟེར། ཆོས་སྐུ་ལྟར་དུ་སྒྲུབ་པ་ཟེར་བ་ཞིག་ཅིག་འདུག་ཅིག་གཅིག་པོ་གཅིག་ཀྱང་རྐུ་མ་རྒྱབ་ཤ་རྒྱོ་འགྲོ་མ་གཏོགས་ཁྱོན་ནས་མི་འདུག་ང་ནི་ཁྱད་མཚར་འདྲ་ཟེར་ན་ཨ་ཙི་འདི་འདྲ་གཅིག་པ་ཞིག་ཡིན་མདོག་མེད་ཟེར། ཡང་བསྐྱར་གཅིག་བསྟན་གཅིག་པོ་གཅིག་ཀྱང་རྐུ་མ་རྒྱབ་ཤ་པ་འདྲ་མ་གཏོགས་ཁྱོན་ནས་མི་འདུག་གོ་དེ། ང་ནི་ཁྱེད་དབུགས་འདྲ་ཧ་ན་ཨ་ཙི་དེ་འདྲ་ཁྱད་མཚར་ཞིག་ཆགས་འདུག་ཟེར། ང་རང་ཧ་ལས། དེ་ནས་སྤོབས་པ་སྐྱེས་ན་ཨ་ཙི་ང་དེ་དེ་ནས། ང་རང་བྲི་ཡག་དེ་ཡང་ཏེ་ཤ་རེ་བ་གི་བླ་མ་དེ་ཡོད་ནི་མེད་ནི་ཅིག་ནི་དེ་ནི་བྱང་ཚ་པ་རེད། བྱང་ཚ་པ་གི་བླ་མ་སྐུ་གསུམ་སྒྲུབ་པ་ནི་ཆོས་སྐུ་ལྟར་དུ་སྒྲུབ་པ་དེ་དཔེ་ཤུགས་ཡག་པོ་ནང་བཞིན་དེ་འདྲ་དོན་དག་ལ་ད་ཚིག་དེ་ཁོ་མ་འདྲ་རེད། ཟེར་སྟངས་མ་འདྲ་རེད་མ་དོན་དག་གི་ཐོག་ནས་ད་ཕྱི་ནང་ཆོས་ལུགས་ཁོ་རང་ལག་པ་འདི་འདྲ་ཞིག་སྦྲེལ་བཞག་པ་འདྲ་མ་གཏོགས་པ་གི་མ་མྱོང་རྩ་བ་ཉིད་ནས་མེད་པ་བཟོས་ཀྱི་འདུག་བ། ངས་དེ་སྔོན་ད་ཡོད་པ་རྩ་བ་ཉིད་ནས་མི་ཤེས་ནས་འདྲ་ཆེན་དུ་ད་ང་རྒྱལ་སྐྱེས་སོང་སྤོབས་པ་སྐྱེས་ནས་ད། ཨོ་ཟེར་ངའི་བསམ་མནོ་དེ་ཡང་བཀའ་རྒྱ་གོང་མ་གི་གསུང་དང་འགལ་བ་འདི་ཡིན་ས་མ་རེད་བསམ་བསམ་འདྲ་བོ་བྱས་ནས། དེ་ཟེར་སོང་དེ་ཟེར་ནས། དེ་ངས་ད་ཕར་དེ་འདྲའི་ཟེར་དཔེ་ད་དེ་PDF ཟེར་ཡ་དེ་བཟོ་དགོས་ར། དེ་བཟོ་ཡ་ཆེད་དུ་ད་ངས་བཟོ་གི་མ་ཀརྨ་པ་ཅིག་གིས་ག་འདྲ་རེད་འདུག་ལབ་ཡོད། བླ་བྲང་ཡག་པོ་དང་ཆགས་འདུག་དེ་ནས་མཆོད་པ་དང་དེ་ཚོ་སྐོར་དེ་ཚོ་མི་འདུག་ལབ། ཁོས་ང་ལ་བསམ་འཆར་འདྲ་གང་དུ་བརྗོད་འདུག་དེ་ནས་ངས་ལབ་ཡོད། སྐུ་མཁྱེན་ཟེར། ཁྱོད་ཀྱི་དེ་ནས་བླ་བྲང་དབང་གི་དྲིས་ལན་ཟེར་ཡ་དང་ཏྲེ་བླ་བྲང་གི་མགོ་དྲ་དྲིས་ལན་ཟེར་བ་དེ་ཁྱོད་སྐུ་མཁྱེན་གཅིག་ལྟ་རོགས་གྱིས་ཟེར། དེ་ནས་གཞི་ནས་ང་ལ་སྐད་ཆ་ཤོད་ཆོག་ལབ་ཡོད། དེ་དེའི་བླ་མ་ཆོས་སྐུ་ལྟར་དུ་སྒྲུབ་པ་དེ་ལ་མཆོད་པ་དང་དེ་ཚོ་རྩ་བ་ཉིད་ནས་མི་འདུག་གོ། རྩ་བ་ཉིད་ནས་མི་འདུག་དེ་ནས་ཁོས་རྗེས་མ་ལབ་འདུག་དགོངས་དག་དགོངས་དག་ང་ནོར་ཡིན་ས་རེད་ལབ་འདུག་དེ་རེད། དེ་ནས་ད་ང་རང་གི་རོགས་པ་དེ་ནས་ཁོ་ཚོ་གཞན་དག་དེ་ཚོ་དཔེ་དེ་ནས་ད་ཟེར་གི་མཁན་པོ་དཔལ་བརྟན་དང་སོག་ཆུ་དེ་ཚོ་དཔེ་དགའ་ནས་ད་ཁ་འཁོར་འདུག་ཟེར། ད་དངོས་གནས་འདུག་ཟེར། རེ་བ་ཟད་པ་ནང་བཞིན་གཞི་ནས་སོང་། ད་དཔེ་མ་ཤོད་རྐུ་མ་མ་རྒྱག་དངོས་གནས་ད་མཐུན་པ་ཞིག་འདུག་ཟེར། ད་ཡག་པོ་ཞུ་བ་ཞིག་འདུག་ཟེར། ཁོ་དགའ་ཐག་ཆོད། དགའ་ཐག་ཆོད་དུས་དེ་ང་ཚོ་ཚོགས་འཁོར་བསྐོར་རྒྱུ་ཟེར་དུས་དེ་ས་དགའ་རིན་པོ་ཆེ་དབུ་བཞུགས་བཟོས། དེ་དཔལ་སྤྲུལ་ཐུབ་པ་དེ་གནས་སྐབས་སུ་བསྐོར་ནས་དེ་ཟེར་རེད། ཁོང་རྣམ་པས་ཚོགས་འཁོར་བསྐོར་རེད། ཡིན་ན་ཡང་ཚོགས་འཁོར་དང་པོ་བསྐོར་མཁན་དེ་ཀརྨ་དཔལ་འབྱོར་རེད། ཁོས་རྐུ་མ་རྒྱབ་བསྐོར་སོང་རེད། འདི་ནི་རྐུ་མ་རྒྱབ་ཡ་དེ་གང་རེད་ད། ཁོས་བསྐོར་སོང་རེད། དེ་ཅེས་བསྐོར་སྙིང་རྗེ་བླ་མ་དགའ། ཁོང་རྣམ་པ་དང་ཅེས་ཅེས་དགོས་པ་ནི་ད་ཁོང་རྣམ་པ་དེ་བཀའ་བརྒྱུད་གོང་མ་སོང་རེད། དེ་ཡིན་གྱི་རེད། ཟི་ལ་བ་ཡོད་ས་རེད་ལ། མགོ་ས་དགའ་རིན་པོ་ཆེ་ནས་བཟུང་དུ་འཇོག་མིན་ན་ཁོ་རང་དེ་ད། སྐྱོབ་པ་དགོན་པ་དེ་ནི་མི་གྲངས་དུ་ཉུང་རེད་དེ། ཡིན་ནའི་ཁོང་རྣམ་པ་དེ་ཚོགས་ཆེན་ལ་ཡང་རོགས་དཀའ་ལས་ཁག་པོ་ཆགས་པ་ག་མི་དེ་ཚོ་མཉམ་དུ་རོགས་ནས་དེ་བཟོས་འདུག་བ། ང་རང་ལ་ཡག་པོ་ཡོད་མཁན་ན་ནི་མི་གཅིག་ལྷག་འདུག་དེ་ཆོས་དབྱིངས་ཀུན་ཁྱབ་མི་འདུག་ཆོས་དབྱིངས་ཀུན་ཁྱབ་དེ་ཁོ་ཡར་ལྷ་ས་ལ་སོང་ནས་དེ་ན་མིན་འདུག་བ། ལུང་པ་དེའི་ནང་ན། དེ་མ་གཏོགས་ཆ་ཚང་ང་རང་གྲོགས་པོ་ནང་ཚ་རོགས་རོགས་བཟོས་ནས་དེ་ཁོ་ཚོ་ས་དགའ་རིན་པོ་ཆེ་དབུ་ལ་བཞུགས། རྡོ་རྗེ་སློབ་དཔོན་གནང་། དེ་ནས་ཨ་བརྟན་ཕུན་ཚོགས་ཀྱི་དབུ་མཛད་བཟོས། མཁན་པོ་དཔལ་ལྡན་དང་སོག་ཆུ་ཁོང་གཉིས་རྒྱང་འབེབས་བཟོས། ད་དེ་ཚོ་བཟོས་ནས་བཟོས་འདུག་ང་གི་དངོས་གནས་རེ་བ་ལ་ཞི་བདེ་ཞིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ལིང་ཐོང་གི་རྩ་བ་ཉིད་ནས་བསྡད་ཆོག་མ་སོང་། དེ་ཚོགས་མཚོན་ཡག་པོ་ཞིག་དགོས་རེད་ཟེར་བསྡད་འདུག་ང་གི་དང་པོ་རེ་བ་ལ་ཕ་མ་ལ་དེ་ནས་ཚོགས་སྦྱིན་བདག་ཟེར་ནས་སྐོར་གྱིས་བསམ་ར། དེ་ལིང་ཐོང་ལབ་འདུག་ང་རང་ཚོ་ལ་དཔལ་འབྱོར་ནི་ཡོད་མ་རེད། རྒྱུ་འགྲོ་སོང་བཏང་ཟིན་ནི་ཡོད་མ་རེད། དེ་ནས་མཁན་པོ་དཔལ་ལྡན་གྱི་ལས་དགོས་ན་ནི་ཡང་མི་གཞན་དག་ཅིག་ཡོད་རེད། དེ་ལས་ང་རང་ཚོའི་ནང་གི་རོགས་པ་བྱས། ངས་འདི་མཁན་པོ་དཔལ་ལྡན་ཁོ་རང་ལ་འཁོར་བཅུག་དེ་ཚོགས་འཁོར་ཡག་པོ་དགོས་ཡག་དེ་དམིགས་ཡུལ་རེད་བ་ལབ་འདུག་ཁོས་རྙོག་དྲ་ཞེ་དྲག་བྱུང་ནས་དེ་ཡང་ངས་མཁན་པོ་དཔལ་ལྡན་ལབ་དེ་ཁོ་རང་འགན་འཁུར། ང་ཚོས་གི་ཅིག་དེ་ནས་སྐུ་མགྲོན་དུ་རྒྱ་ཟས་དེ་ཚོ་དང་དེ་ནས་ཁ་ལག་ཞལ་ལག་དང་ཚོགས་རྫས་དེ་ཚོ་སྤུས་དེ་འདྲ་སེ་ཚོགས་འཁོར་བསྐོར་རེད་དོ། དེ་ན་བསྐོར་དེ་དེ་ཟེར་དེ་འདྲ་ཟེར། ད་དེ་ག་ནང་བཞིན་དེ་ནས་ཚོགས་གཉིས་འོད་ཟེར་གི་རྡོ་རྗེ་གདན་ལ་བསྐོར། ཀརྨ་འབྲོམ་སྟོན་གི་བག་ཡངས་ལ་བསྐོར། ད་ཟེར་ང་རང་ཅག་བསྐོར་ས་དེ་སོང་མ་སོང་། དེ་ནས་དེ་ཁ་ཚ་དེ་མཁན་པོ་འཇིགས་དགའ་སྦྱིན་བདག་བཟོས་ནས་དེ་ང་ཚོ་རྡ་རམ་ས་ལ་ས་ཆ་དེ་ཛ་ལན་དར་ཡོད་རེད་བ། ཡོད་འཇིག་ཛ་ལན་དར་དེ་ཚོ་ལ་བསྐོར། དེ་འདྲ་དེ་འདྲ་ཟེར་ཚོགས་འཁོར་ལ་བསྐོར། དེ་འདྲ་ཟེར་ཟེར་གཏོང་དེ་འདྲ་ཟེར་དེ་ཡག་པོ་རེ་ཆགས་རེད་དེ། དེ་གནད་འགག་དེ་ཚོ་དེ་ཚོ་ཟབ་པོ་རེ་ཡོད་ས་ཡོད། ཨོ་ད་དེ་ཡིན་དུས་དེ་ནས་ང་གི་ལབ་རེད་ད། དེ་དཔེ་ཆ་མ་བསྒྲིགས་དགུ་བསྒྲིགས་ལས་ཀ་མ་ལས་དགུ་ལས་ཞིག་ལ་དེ་ནི་ཏི་ཤྲི་རས་པ་གི་བླ་སྒྲུབ་བྲི་བ་ནང་བཞིན་ཞིག་གི་ངོ་མཚར་ཞིག་ང་ལ་གསུང་མྱོང་མེད་ལབ། ད་ཁོ་ཚོ་ཧ་ལས་འདུག་ཁྱོད་རྨི་ལམ་ག་རེ་བཏང་སོང་། འཇའ་ཤར་སོང་ངས་ནི་ཅི་མཛད་སོང་ངས་ལབ། ང་ལ་འཇའ་ཤར་མ་སོང་ཟེར། མེ་ཏོག་སྐྱེས་མ་སོང་ཟེར། རྨི་ལམ་བཏང་མ་སོང་ཟེར། གང་ཟེར་འོ་ན་གང་རེད་སོང་ལབ་འདུག་ང་རང་ཁ་ཁོ་ད་གང་དྲན་དྲན་ཟེར་བྲིས་བཞག་པ་དང་བཀའ་བརྒྱུད་བླ་མ་གོང་མ་རྣམས་ཀྱི་དགོངས་པ་དང་གཅིག་པ་གཅིག་རྐྱང་ཕྱི་ནང་ཕྱི་ལོག་རེད་འདུག་ཟེར། དེ་ལས་ལྷག་པའི་ངོ་མཚར་ཞིག་ང་ལ་ག་བ་བྱུང་ཡ་ཡོད་རེད་ལབ་དེ། ལབ་ཞེ་དྲག་མདོ་པོ་རང་ད་ཁོ་ཚོ་བྱེད་ཀྱི་མི་འདུག་དེ་ནི་གང་ལྟར་ང་རང་མི་ཚེ་ལ་དེ་ལས་ལྷག་པའི་ངོ་མཚར་ཞིག་བྱུང་ཡོང་མེད་གོ། དེ་རེད་ད། ཁྱོད་དཔེ་བཤུས་བཞག་པ་ནང་བཞིན་དེ་འདྲ་ཆགས་ཡོང་། ཨོ་དེ་འདྲ་སེམས་ཚེ་དེ་འདྲ་ཟེར་ཐབས་དེ་ཚོ་ཡང་བདེ་པོ་ཞིག་ཡོད་རེད། ཡག་པོ་ཞིག་ཡོད་རེད། ཨོ་དེ་འདི་འདི་ཚོའི་གི་སྐོར་དེ་ཚོ་དེ་དཔྱད་ཞུས་དེ་འདྲ་བཟོས་ན་དེ་ཡག་པོ་ཡོད་ས་རེད་བསམ་སོང་། དེ་ནས་དེ་འདྲ་བཤད་ཀྱི་བཟོས་རེད། དེ་དུས་ད་དེ་མ་མཚམས་སྦྱོར་འདྲ་བོ་རེད། ད་འདི་ནང་ནས་ད་གཙོ་བོ་གནད་འགག་ཁ་ཤས་ཁ་ཤས་ཞུ་ཡག་རེད། དེ་ཚོ་ཞུ་གང་ཡིན་ཟེར་དུས་ད་རེས་འཆར་གཞི་ལ་བླ་སྒྲུབ་ཁོ་རང་མ་གཏོགས་དེ་གཞན་དག་དེ་ཚོ་དངོས་གནས་ལུང་ལུང་རྐྱང་ཟེར་གཏོང་བཞག་ན་འགྲིག་གི་རེད། བླ་སྒྲུབ་དེ་དེ། དེ་ནས་ང་ཚོས་དེ་བཤད་དེ་རྗེས་མ་དེ་ཚེ་སོ་སོ་ས་ཆེན་ཉམས་ལེན་ཟེར་མཁན་དེ་ཚོ་ཡིན་དེ་ཚེ་ཡག་པོ་ནོ་ཡོང་འགྲོ་བསམ་ད་སྟབས་བདེ་པོ་ཞིག་ཤེས་ཡོད་རེད། དེ་བསམ་ནས་དེ་ཟེར་བ་ཡིན། ཨོ་ཡ་ད་དེ་འདི་ད་མཚམས་སྦྱོར་དེ་ཕལ་ཆེར་ད་ལྟ་གནས་སྐབས་སུ་ལ་དྲན་པ་དེ་ཚོ་ཞུས་སོང་། དེ་ནས་ཡང་ང་ཚོ་ཁ་ལག་ཟ་འགྲོ་དགོས་ར། དེ་འདི་ད་ད་ལྟ་དེ་ན་མཚམས་བཞག་ན། ད་ད་ནང་ཞོགས་པ། ཞོགས་པ་དེ་ནས་ད་སྤྱིར་བཏང་བསྟན་པའི་གི་བྱ་བ་ལ་ད་མང་པོ་ཞེ་པོ་ཟེར་ཡག་ཡོད་རེད། དེ་ཡིན་ན་ཡང་གཙོ་བོ་སོ་སོའི་སེམས་ལ་འགྱུར་བ་འདྲ་ཐོབ། གཅིག་བཟང་ཕྱོགས་སུ་འགྱུར་ཐུབ་ན་དེ་གལ་ཆེ་ཤོས་རེད་ཟེར། ད་གཙོ་བོ་དེ་བཤད་དེ་རེད་ང་ཚོས། དེའི་བཟང་ཕྱོགས་སུ་འགྱུར་བ་ཐེབས་པར་བྱེད་པ་ལ་དེ་ནས་ཕྱི་ནང་གི་རྐྱེན་བར་ཆད་སེལ་ཡག་དང་། དེ་ནས་འགྱུར་བ་ཐེབས་བྱེད་ཀྱི་རྒྱུ་ལ་བྱིན་རླབས་འཇུག་ཡག་དེ། སྤྱིར་ཡི་དམ་གྱི་ལྷ་དང་ཆོས་སྐྱོང་དེ་ཚོ་བསྟེན་ཤེས་ཡོད་རེད་དེ། ལྷག་པར་དུ་བླ་མ་དེ་དེ་ནས་ ལས་འཕྲོའི་འབྲེལ་བ་འདྲ་ཡོད་འདུག་དུས་ད་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ང་ཚོས་ད་དེ་འདྲ་སྐད་ཆ་ཚ་བལྟས་ཚེ་དེ་ནི་འཕྲོས་དོན་འདྲ་ཟེར་ནས་ཞུས་བསྡད་པ་རེད་བ། དེ་རེད། ད་དེ་ཞུ་བསྡད་ཡ་དེ། དེ་ནི་ད་ག་ཚད་ངས་ད་ཚིག་སྦྱོར་དུ་སོ་ངས་བྲིས་དེ་རེད་མ་གཏོགས་དོན་དག་ད་སངས་རྒྱས་རང་གིས་གསུངས་ནས། སངས་རྒྱས་ཞལ་བཞུགས་བསྡད་པའི་སྐབས་སུ་སྐུ་ཚེ་སྟོད་ལ་དེ་ནི་གསོ་སྦྱོང་དེ་ལ་ཚིགས་བཅད་གཅིག་འདོན་ཡ་ཡོད་ར། ཚིགས་བཅད་དེ། དེའི་ཚིགས་བཅད་དེ་ང་ཚོས་དུས་རྒྱུན་དེ་ནི་བསང་དང་གསོལ་དེ་ཚོའི་ནང་ལོགས་ལ་ཆུ་རྒྱུན་གྱི་གྲས་སུ་འདོན་བསྡད་ཡ་དེ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་དོར། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ་དེ་རེད། དེའི་གི་ནང་ལ་བསྟན་པའི་ཆོས་ཡོངས་རྫོགས་འདུས་རོ། ཡ་ནི་དགེ་སྒྲུབ་སྡིག་སྤང་གི་རང་སེམས་འདུལ་བ་དེ་སངས་རྒྱས་ཀྱི་བསྟན་པ་ཡིན། སངས་རྒྱས་བསྟན་པ་ཟེར་ཡ་དེ་དེ་ལ་གོ་དགོས་ཀྱི་ཡོད་ལབ་ནས་དེ་འདྲ་གསུངས། ད་དེའི་དོན་དག་དེ་ང་ཚོས་དེ་ནས་གནས་ཚུལ་དང་སྦྱར་ནས་དེ་ནས་ཞུས་བསྡད་པ་རེད། དེ་ད་དེ་འདྲ་མང་པོ་མང་པོ་བཤད་བསྡད་ནས་ཁོ་ད་རྣམ་རྟོག་ལ་མཐའ་མེད་དུ་བཤད་རྒྱུ་ལ་མང་པོ་འདྲ་ཆགས་འགྲོ་གི་རེད། དེ་ཡིན་ན་ཡང་ད་རྩ་བ་གི་དེ་ནས་ང་ཚོས་བླ་སྒྲུབ་དེ་དེ་རིང་ད་ཞུ་ཐུབ་གི་ར། གང་ཡིན་ཟེར་ན་སང་ཉིན་གནངས་ཉིན་ང་ཚོ་དུས་ཚོད་ཡོད་མ་རེད། དེ་ཡིན་དུས་ད་མ་བླ་སྒྲུབ་ནས་ཁོ་རང་འདོན་འགྲོ་གི་ཡིན། དེ་བླ་སྒྲུབ་ཀྱི་དེ་ནས་ཡང་ལོ་རྒྱུས་དེ་མདོར་བསྡུས་ཤིག་ཞུས་སོང་། སྤྱིར་བཏང་བླ་སྒྲུབ་ཀྱི་ལོ་དེ་འདྲ་གི་སྐོར་དེ་ཚོ་མང་ཆེ་བ་དེ་དེ་རིང་བཤད་པ་ནང་བཞིན་ཞིབ་ཕྲ་ཞིག་ཡོད་མ་རེད། དེ་ནས་གསལ་བྱེད་རིན་པོ་ཆེ་དབུ་ལ་བཞུགས་ནས་ཕ་ཡུལ་སྐྱོབ་ར་དགོན་པ་ལ་ཚོགས་འཁོར་བསྐོར་བསྡད་པའི་སྐབས་སུ་དེའི་གི་དེ་ནས་ལོ་རྒྱུས་མདོར་བསྡུས་ཤིག་ངས་དགའ་སྟོན་ཚོགས་འཁོར་ཟེར་བ་ཞིག་བྲིས་ཞུས་ཡོད་རེད། དེའི་ནང་དེ་ཉིད་ལ་གང་ལ་གང་འཚམ་བྲིས་ཞུས་ཡོད་དེ་རེད། འོ་དེ་འགྲོ་མགོན་ཏི་ཤྲི་རས་པའི་བླ་སྒྲུབ་སེམས་ཉིད་གཅེར་མཐོང་ཞེས་ཟེར་བ་བཞུགས་སོ། ད་འགྲོ་མགོན་ཏི་ཤྲི་རས་པའི་བླ་སྒྲུབ་རེད་ལ། དེ་རེད། ཁྱད་མཚར་སྤྱིར་བཏང་ཟེར་ན་ཏི་ཤྲི་རས་པ་དེ་ང་ཚོ་འབའ་རོམ་བཀའ་བརྒྱུད་ལ་དཔེ་བླ་མ་གལ་ཆེན་པོ་ཞིག་ཆགས་འདུག་བ། དེ་ནས་ང་ཚོ་སྤྱིར་བཏང་ཡོངས་གྲགས་ལ་དེ་ནས་རྗེ་སྒམ་པོ་པའི་སློབ་མ་འབའ་རོམ་དར་མ་དབང་སོགས་ལས་དེ་ནས་འབའ་རོམ་བཀའ་བརྒྱུད་བྱུང་བ་རེད་བཤད་འདུག་དེ་ལོ་རྒྱུས་མང་པོ་ནང་ལོགས་ལ་དེ་ནས་རྗེ་ཏི་ཤྲི་རས་པ་ལས་འབའ་རོམ་བཀའ་བརྒྱུད་བྱུང་བ་རེད། དེ་འདྲ་བྲིས་བཞིན་འདུག་དེ་རེད། དེ་འདི་འབའ་རོམ་བཀའ་བརྒྱུད་ཁྱབ་རྒྱ་ཆེན་པོ་བོ་དེ་ཏི་ཤྲི་རས་པ་ནས་བྱུང་ཡིན་ས་རེད། ད་འབའ་རོམ་དར་མ་དབང་སོགས་ཀྱི་སྐུ་དུས་སུ་ལ་ཡང་ཅི་ད་ཡོད་ད་ཡོད་རེད་དེ། གཙོ་བོ་གི་ཁྱབ་ཆེ་ཤོས་དེ་དེ་ན་བྱུང་ཡིན་ས་རེད་བསམ་བསམ་དེ་འདྲ་ཞིག་བྲིས་བཞིན་འདུག་ལོ་རྒྱུས་མང་པོ་ན་དེ་འདྲ་བྲིས་འདུག་དེ་རེད། དེ་ལ་བལྟ་ཡོང་དུས་དེ་ནི་ཏི་ཤྲི་རས་པ་གལ་ཆེན་པོ་ཞིག་ཆགས་རེད་དེ། ཡིན་ན་ཡང་ཁོ་རང་ཏི་ཤྲི་རས་པའི་བླ་སྒྲུབ་དེ་ནི་མེད་རེད་ག་ཁྱད་མཚར། སྔ་མོ་ཡང་སྤྱིར་བཏང་ད་སྔ་མོའི་དུས་ལ་འབའ་རོམ་བཀའ་བརྒྱུད་ལ་དཔེ་དེ་ནི་མཁས་གྲུབ་གཉིས་ལྡན་གྱི་བླ་མ་མང་པོ་སོང་ས། དེའི་བར་ཐག་ལ་ཡི་ཏོག་ཙམ་ཉམས་རྒུད་དུ་སོང་དུ་སོང་རེད་ཁོ། རེད་དེ། ཡིན་ན་ཡང་ཕྱིས་སུ་བར་དེ་ཉིད་ལ་ཡང་བླ་མ་མཁས་ཡོན་ལྡན་པ་མང་པོ་ཞིག་སོང་བསྡད་པ་རེད་དེ། དེ་ཚོའི་གི་དེ་ནི་ཅག་མགོ་འདྲེན་བྲི་ཡག་གི་ལུགས་སྲོལ་ཡང་མ་བྱུང་ཡིན་པ་འདྲ་ཁོ། ཅེས་ང་སྐྱིད་པོ་ཆུང་ཆུང་དུ་གོ་འདུག་ལྟར། གོ་འདུག་དུས་ད་ལྟ་སྐྱོབ་ར་ཚ་གྲྭ་རྒན་དབོན་པོ་དགེ་ལེགས་དང་དེ་ནས་བེ་ཚ་ས་རྡོར་དང་། ད་ག་ནང་གི་གསལ་བྱེད་རིན་པོ་ཆེ་ཁོང་རྣམ་པས་གསུངས་ནས་དེ་ནས་འབའ་རོམ་བཀའ་བརྒྱུད་ཀྱི་དངོས་གནས་ས་ཆེན་གྱི་སྐོར་དུ་ཅིག་བཤད་དགོས་ཡོད་ན། ཏི་ཤྲི་རས་པའི་མགུར་མྱུར་མ་ཟེར་དེ་ཡ་ད་དེ་ལ་འབྲེལ་བ་དེ་ལ་ཤེས་དགོས་རེད། དེ་ལ་འབྲེལ་བ་ཞིག་ཡོད་ན་དཔེ་ཡག་པོ་ཡོད་རེད་གསུངས་བཤད་དེ་རེད་གསུངས་བཤད་དེ་ཡ་འདྲ་འདུག་བླ་མ་མང་པོ་དེ་འདྲ་བཤད་བསྡད་ཀྱི་རེད་ཟེར། ཁོ་ཚོ་ཅིག་བཤད་བསྡད་ཡ་འདྲ་འདུག་ཟེར་བཤད་བསྡད་འདི་ཡིན་ནའི་གཅིག་གིས་བྲིས་ནས་མ་བྲིས་རེད་ཁྱེད་ཚོ། གང་ཆགས་ཡིན་གང་ཞིག་ཅག་བྲིས་མཛད་མི་ར། དེ་ད་ག་ནང་བཞིན་བླ་སྒྲུབ་དེ་ཡང་ཁྱོན་ནས་མེད་པ་རེད། དེ་འདྲ་འདྲ་ཟེར་ཞུ་ད་ད་དེ་འདི་དེ་ད་ད་ཅི་ཞུས་པ་ནང་བཞིན་ངས་བྲིས་ར། འདི་ལ་སྤྱིར་དེ་ནི་འགྲོ་མགོན་ཏི་ཤྲི་རས་པའི་བླ་སྒྲུབ་སེམས་ཉིད་གཅེར་མཐོང་། སེམས་ཉིད་གཅེར་མཐོང་ཟེར་དགོས་ཡ་འདི་དེ་ནི་ང་ཚོ་ད་ང་ཚོའི་བཀའ་བརྒྱུད་པ་ཟེར་ཡ་འོ་མ་རེད། དེ་ནི་བོད་ལ་དེ་ནི་གསང་སྔགས་པ་དར་བསྡད་པ་དེ་ཚོའི་གི་ཉམས་ལེན་ཡོངས་རྫོགས་དེ་བླ་མེད་ར་གསང་སྔགས་ར། གསང་སྔགས་རེད། གསང་སྔགས་ནང་ནས་བླ་མེད་བཟོས་རེད། བླ་མེད་དེའི་གི་དེ་ནི་ཉམས་ལེན་དེ་ཉིད་ལ་དཔེ་མཐའ་མེད་པ་རེད། ཐབས་མང་དཀའ་བ་མེད་པ་ཟེར་ར། ཐབས་མང་བ་དཀའ་ལས་ཞེ་དྲག་མི་དགོས་པ་ལས་སླ་བོ་ཟེར་ནས་སྒྲུབ་ཆོག་པ་དེ་གསང་སྔགས་ནང་ལོགས་ནས་སངས་རྒྱས་ཀྱི་བསྟན་པ་རེད་བ། དེ་ཡིན་དུས་ཐབས་དཔེ་མང་པོ་ཞིག་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ཡོངས་རྫོགས་ཕར་བསྡུས་ཤོག་དུས་བསྐྱེད་རྫོགས་གཉིས་ཀྱི་ནང་ནས་འདུས་རེད་བ། བསྐྱེད་རིམ་དང་རྫོགས་རིམ་གཉིས་ནང་འདུས་རེད། དེའི་གི་རྫོགས་རིམ་དེ་ཉིད་ལ་དེ་ནས་ད་གཅིག་དེ་རེད། རྫོགས་རིམ་དེ་ཉིད་ལ་དེ་ནས་མཚན་བཅས་ཀྱི་རྫོགས་རིམ་ཟེར་རྩ་རླུང་ཐིག་ལེ་གི་རྣམ་གཞག་སྒོམ་ཡག་དེ་དང་། མཚན་མེད་ཀྱི་རྫོགས་རིམ་ཟེར་ནས་དེ་ནས་སེམས་ཉིད་ཕྱག་རྒྱ་ཆེན་པོ་སྒོམ་ཡག་ད་དེ་འདྲ་ཞིག་གཉིས་ནང་འདུས་ཡོད་རེད་བ། དེའི་ནང་ལོགས་ནས་དེ་ནས་ཆོས་དྲུག་དེ་མཚན་བཅས་ཀྱི་རྫོགས་རིམ་རེད། ད་དེའི་སྐོར་ཅིག་བཤད་ཡོད་མ་རེད། འདི་ག་ནས་གཙོ་བོ་དམིགས་ཡག་དེ། འགྲོ་མགོན་ཏི་ཤྲི་རས་པས་དེ་ནས་བསྟན་བཅོས་རིན་ཆེན་ཀུན་འདུས་ཡོད་ཟེར་ཁོ་རང་ནང་ན་དེ་བྲིས་འདུག་བ། ང་ཚོའི་གི་ཁ་རྒྱུན་ལ་ནི་མགུར་མྱུར་མ་ལབ་བསྡད་ཀྱི་རེད་བ་ད། འོ་དེའི་གི་དེ་ནས་དེ་ཁྲིད་ཡིག་དེ་བཟོས། འདི་ཉམས་ལེན་དེ་བཟོས་འདུག་དེའི་གི་སྐབས་སུ་དེ་ནས་གཙོ་བོ་ཉམས་སུ་ལེན་ཡག་དེ་སེམས་ཉིད་ཀྱི་སྐོར་ཡིན་དུས་ད་དེ། དེ་ནས་རྗེན་ཅེར་དུ་མཐོང་བར་ཟེར་གི་རེད་ཟེར་བ་ཞིག་ད་ངས་མིང་དེ་དེ་འདྲའི་ཞིག་བཏགས་རེད། གཅེར་མཐོང་ཞེས་ཟེར་བ་ཞིག་བཞུགས་སོ། ཨ་ནི་འདི་མཆོད་བརྗོད་རེད། ན་མོ་གུ་རུ་བཛྲ་དྷ་ར་ཡ་གསུངས། ད་འདི་དུ་བླ་མ་རྡོ་རྗེ་འཛིན་པ་ལ་ཕྱག་འཚལ་ལོ་ཟེར་བ་ཞིག་རྒྱ་གར་སྐད་དེ་མགོ་ལ་བཞག་དུས་ཏོག་ཙམ་དེ་ནི་རྟེན་འབྲེལ་ཡག་པོ་འདྲ་བརྩི་གི་འདུག་བ། རྟེན་འབྲེལ་ཡག་པོ་ཟེར་གི་རོ། དེ་ནི་ཐེག་པ་ཆུང་ངུ་དུས་སུ་ལབ་པ་གནས་སྐབས་སུ་ལ་ནི། རང་བཞིན་ཡང་འཕགས་པ་སྐད་དེ་ཉིད་ལ་སངས་རྒྱས་ཀྱི་ཆོས་གསུངས་རེད་ཟེར་བཤད་བསྡད་རེད། དེང་སང་དེ་ནི་ཝཱ་ར་ཎ་སི་ལ་བསྡད་བསྡད་པའི་བོད་པ་མཁས་པ་དེ་ཚོས་ཡང་དེ་རང་ལབ་བསྡད་ཀྱི་འདུག་ཡིན་ན་ཡང་སྔ་མོ་ནཱ་ལེནྡྲ་ལ་ནི་ཡོངས་སུ་གྲགས་པ་དེ་དེ་ནི་སཾ་སྐྲྀ་ཏའི་ལེགས་སྦྱར་ལྷ་ཡི་སྐད་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གསུང་ཡག་དེ་ཉིད་ཡང་གཙོ་བོ་ལེགས་སྦྱར་ལྷ་ཡི་སྐད་ཐོག་ལ་གསུང་བ་རེད་གསུངས། ད་དེ་འདྲ་བཤད་བསྡད་ཀྱི་ཡོད་རེད། དོན་དུ་དེ་ནི་འདི་རྒྱ་གར་གྱི་མཁས་པ་རྣམས་ལ་གྲགས་པ་གི་སྐད་རེད། ལེགས་སྦྱར་གྱི་སྐད་ཟེར་ཡག་འདི་མཁས་པ་རྣམས་ལ་གྲགས་པ་སྐད་རེད། དེ་ནས་དེ་ལ་དེ་ནས་སྐད་ལ་བྱིན་རླབས་རྒྱུད་ལ་བྱིན་རླབས་འཇུག་པ་དང་སྐད་ལ་བག་ཆགས་དེ་ནས་བག་ཆགས་འཇོག་པ་དང་ལོ་ཙཱ་བ་བཀའ་དྲིན་དྲན་པ་ལ་སོགས་པ་གི་དགོས་པ་ཡོད་རེད་གསུངས། རྒྱ་གར་སྐད་བཞག་བཞིན་འདུག་བ། འོ་འདིའི་གནས་སྐབས་སུ་ལ་ཡང་དེ་ནས་དེ་དང་འདམ་མཚུངས་ཟེར་ནས་ངས་འདི་བཞག་པ་ཡིན། ད་འདི་བོད་སྐད་རེད། སྐྱེ་འཆི་འཕོ་འགྱུར་བྲལ་བ་ཆོས་དབྱིངས་ཀློང་། མ་འགགས་རྩལ་ལས་གང་འདུལ་སྣང་བ་ཀུན། ཡོན་ཏན་ཕྲིན་ལས་དངོས་གྲུབ་ཀུན་གྱི་བདག་བཀའ་བརྒྱུད་བླ་མའི་ཚོགས་ལ་སྙིང་ནས་གུས་ཟེར། འདི་དེ་ནས་ཡུལ་ཆོས་དབྱིངས་ཀྱི་ངོ་བོའི་ཆ་ནས་བསམ་བློ་བཏང་བ་ཡིན་ན། དེ་ནས་རྒྱུ་རྐྱེན་རྟེན་འབྲེལ་ལས་འདས་པ་རེད་བ། གང་ཡིན་ཟེར་དུས་ཆོས་ཀྱི་དབྱིངས་དེ་འདུས་མ་བྱས་ར། འདི་རྒྱུ་རྐྱེན་རྟེན་འབྲེལ་ལ་དང་འདས་ལས་བྲལ་བ་ཞིག་ཡིན་དུས་སྐྱེ་འཆི་འཕོ་འགྱུར་བྲལ་བ་ཆོས་དབྱིངས་ཀློང་། ཚུར་སྐྱེ་ཡག་ཡོད་མ་རེད་ཟེར། ང་ཚོའི་སྐུ་དེ་ནས་གང་ཟག་དེ་ཚོ་ཐམས་ཅད་ལ་འཁོར་བ་ལ་ཚུར་སྐྱེ་ཕར་འཆི། དེ་ནས་སྤུ་གུ་ནས་གཞོན་པོ། གཞོན་པོ་ནས་ད་ཡོལ། ད་ཡོལ་ནས་རྒས་པ། རྒས་པ་ནས་རྒས་འཁོགས་ཟེར་ནས་འགྲོ་གི་རེད་བ། འགྱུར་བ་ཐེབས་གི་རེད་བ། དེ་ནས་ཆོས་ཀྱི་སྐུ་དེ་ཉིད་ལ་སྐྱེ་འཆི་འཕོ་འགྱུར་དང་བྲལ་བ་རེད་གསུངས། ཆོས་དབྱིངས་ཀློང་། ད་གང་དེ་ནས་དེའི་གི་དེ་ནས་ཐོབ་བྱ་ཆོས་སྐུ་གོ་འཕང་གི་གཉིས་པ་གི་ཚུལ་དུ་བསྟན། མ་འགགས་རྩལ་ལས་གང་འདུལ་སྣང་བ་ཀུན་ཟེར་ཡོང་པའི་གནས་སྐབས་སུ་ལ་ད་འདི་དེ་ནས་ད་ལྟ་སྐྱེ་འཆི་འཕོ་འགྱུར་བྲལ་བ་ཐོབ་བྱ་དེ་ཤེས་རབ་ཀྱི་དེ་ནས་རྒྱུ་ཤེས་རབ་ཉམས་ལེན་བྱས་པའི་རྒྱུ་མཚན་ལ་བརྟེན་ནས་དེའི་གི་དབང་གིས་དེ་ཆོས་དབྱིངས་སྤྲོས་བྲལ་གྱི་གོ་འཕང་དུ་མངོན་དུ་གྱུར་ཚུལ་རེད་བ། ད་ལྟ་མ་འགགས་རྩལ་ལས་ལབ་དེ་ཡང་འདི་དེ་ནས་ཀྱི་སྣང་སྟོང་ཟུང་འཇུག་ཡིན་དུས། སྒོ་མ་འགགས་པའི་སྒོ་ནས་དེ་ནས་གཟུགས་སྐུ་དེ་སྣང་ཡོང་གི་རེད། གཟུགས་སྐུ་དེ་ཉིད་ལ་ད་ལས་དག་པ་བ་གང་ཟག་དེ་ཚོའི་ངོ་ལ་ནི་ལོངས་སྤྱོད་རྫོགས་པའི་སྐུ་ཟེར་ཡ་དེ་སྣང་འགྲོ་གི་རེད། མ་དག་པ་གི་ངོ་དེ་ཉིད་ལ་ནི་དེ་ནས་སྤྲུལ་སྐུ་ཟེར་ཡ་དེ་སྣང་། སྤྲུལ་སྐུ་ཟེར་ཡ་དེ་ཉིད་ལ་མཆོག་གི་སྤྲུལ་སྐུ་དང་བཟོ་བོའི་སྤྲུལ་སྐུ་དང་སྐྱེ་བ་སྤྲུལ་སྐུ་ཟེར་ཡ་ད་འདྲ་མི་འདྲ་གཉིས་དེ་སྣང་འགྲོ་གི་རེད། དེ་རེད། ད་དེ་ཚོ་ད་ད་རུང་གཙོ་བོའི་དབང་དུ་བཟོས་རེད། ད་དེའི་ཚེ་གི་མ་རེད། གང་ལ་གང་འདུལ་དེ་ལ་དེར་སྟོན་པ་ཟེར་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ན་ནི་གཙོ་བོ་སངས་རྒྱས་འདྲ་བོ་ཞིག་འཕྲིན་ལས་འཇུག་སྟངས་དེ་ལ། དེ་ནས་ཁོ་ཤེས་བྱ་ལ་སྲིད་ཚད་ཕར་སྣང་འགྲོ་གི་རེད་བ། སུས་འདུལ་དགོས་ན་དེ་སྣང་འགྲོ་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་འགྲོ་མགོན་འཇིག་རྟེན་གསུམ་མགོན་གྱི་དགོངས་གཅིག་ནང་ལོགས་ལ་ཤེས་བྱར་སྲིད་ཚད་སངས་རྒྱས་ཟེར་བ་ཟེར་གསུངས་པ་ཞིག་བཤད་ཡོད་རེད། དེ་རེད་ཟེར་གི་རེད་གསུངས། དེ་འདྲ་ཟེར་དོན་འདི་ལ་གང་ལ་གང་འདུལ་དེ་ཟེར་སྣང་འགྲོ་རེད། སྤྱན་རས་གཟིགས་ཀྱི་བསྟོད་པ་ནང་ལ་ཡང་གང་ལ་གང་འདུལ་དེ་ལ་དེར་སྟོན་པ་ལབ་དགོས། ག་རེ་འདུལ་རྒྱུ་ཡོད་ན་དེས་སྟོན་གི་རེད་མ་གཏོགས་པ་འདི་འདྲ་འདི་འདྲ་ཟེར་བའི་མཐའ་ཞིག་ཡོད་མ་རེད། དེ་སྣང་བ་གོ། དོན་དག་དེ་ད་ཁོ་རང་ག་རེ་སྣང་ན་འདྲ་མ་སྣང་འདྲ་དོན་དེ། དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་ད་བསམ་གྱིས་མི་ཁྱབ་པ་དེ་ནས་དཔེ་མང་པོ་བཤད་བསྡད་ཡོད་ར། དེ་དེ་ད་བདེན་པའི་གི་ཆ་ནས་བཤད། འཕྲིན་ལས་ཟེར་ཡ་དེ་དེའི་གི་བྱེད་ལས་ཀྱི་ཆ་ནས་བཤད། འཕྲིན་ལས་བྱ་བ་རེད། ད་འཕྲིན་ལས་དེ་གི་ག་རེ་བསྩལ་གི་རེད་ལབ་པ་གནས་སྐབས་སུ་ལ་དངོས་གྲུབ་ཀུན་གྱི་བདག་ཟེར་ཏེ་དངོས་གྲུབ་དེ་ཉིད་ལ་ཐུན་མོང་གི་དངོས་གྲུབ་འཇིག་རྟེན་ལ་འགྲུབ་ཐུབ་ཡ་དང་ཐུན་མོང་མ་ཡིན་པ་གི་དངོས་གྲུབ་མཆོག་གི་དངོས་གྲུབ་དེ། དེ་ནས་ས་ཐོབ་པ། དེ་ནས་ཡིན་ཆོག་གི་ད་ནས་དངོས་གྲུབ་དེ་ཚོ་ཐམས་ཅད་ཁྲིད་གི་རེད། དེ་ཚོ་ཐམས་ཅད་དེ་ཐུབ་གི་རེད། དེ་ཡིན་དུས་བཀའ་བརྒྱུད་བླ་མའི་ཚོགས་ཡོངས་རྫོགས་ལ་ད་ནས་ད་འདི་མོས་གུས་བླ་མའི་རྣལ་འབྱོར་འདི་སྙིང་ནས་གུས་པ་ཡིན་ཞེས་དེ་ལབ་བཞག་རེད། ད་འདི་བཤད་པར་དམ་བཅའ་རེད། བཀའ་བརྒྱུད་བླ་མའི་བྱིན་རླབས་འཇུག་པའི་ཐབས་ཟེར། ད་འདི་བཀའ་བརྒྱུད་བླ་མ་དེ་ཚོའི་གི་བྱིན་རླབས། ད་ནས་བླ་མ་གོང་མ་དེ་ཚོའི་བྱིན་རླབས་རང་གི་རྒྱུད་ལ་ཚུར་འཇུག་བྱེད་ཀྱི་ཐབས་ལམ་ཡིན། དེ་ལ་ཡང་གཙོ་བོ་གཞི་བརྟེན་ས་དེ་འགྲོ་མགོན་ཏི་ཤྲི་རས་པའི་བླ་སྒྲུབ་དེ་ཕྱག་ཏུ་ཞུ་བཞིན་ཡོད། དེ་བླ་སྒྲུབ་ཡིན་དེ་རེད། ད་དམིགས་ཡུལ་འདྲ་བོ་དེ་བཀའ་བརྒྱུད་བླ་མའི་བྱིན་རླབས་འཇུག་པའི་ཐབས་རེད་འདུག་ཨ། དེ་ནས་བསྒྲུབ་བྱ་གཙོ་བོ་དེ་འགྲོ་མགོན་ཏི་ཤྲི་རས་པའི་བླ་སྒྲུབ་རེད་བ། ད་དེའི་གི་ནང་ལ་དོན་རྩ་འདུས་སྟངས་དེ་འདི་རེད། མདོ་རྒྱུད་མན་ངག་ཀུན་གྱི་བཅུད་འདུས་པ་ལབ་རེད། ད་དེ་སོགས་ཅན་ནི་ཧམ་པ་འདྲ་རེད་བ། སོང་ནི་ད་རེ་བ་འདི་འདྲ་བཟོས་པ་རེད། དེ་རེད་ད། མདོ་མཚན་ཉིད་ཐེག་པ་གི་མན་ངག་དེ་སོགས་ཡང་གནད་དང་ཚང་བསྡད་པ། དེ་ག་ནང་བཞིན་གྱི་དེ་ནས་རྒྱུད་དེ་ནང་ནས་གཙོ་བོ་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོའི་དགོངས་པ་ཡང་འདུས་བསྡད་པ། དེ་ནས་མདོ་རྒྱུད་ཀྱི་དགོངས་པ་དེ་ཚོ་དེ་ནས་ལས་སླ་བོ་ཟེར་ནས་ཚུར་ད་ཉམས་ལེན་བྱེད་བདེ་བ་གོ་བདེ་བ་དང་ཉམས་ལེན་བྱེད་བདེ་བའི་གི་དེ་ནས་གྲུབ་པ་ཐོབ་པའི་གང་ཟག་དེ་ཚོའི་མན་ངག་ཡོད་རེད་བ། དེ་ཚོའི་གི་ཡོངས་རྫོགས་ཀྱི་ཀུན་བཅུད་འདུས་པ་ཞིག་ཡིན་ལབ་གི། ད་ལྟའི་རེ་བ་དང་སྨོན་ལམ་འདྲ་རེད། ད་དེ་འདྲ་བསམ་བློ་བཏང་བ་རེད། ད་འདུས་ག་ཚད་ཐོབ་ཡོད་མེད་གང་ཞིག་འདུས་པ་ཞིག་ཡིན་ཟེར། ད་དེ། ད་བཀའ་བརྒྱུད་བླ་མ་བྱིན་རླབས་ཞུགས་འོང་པ་ནས་སྐབས་སུ་ལ་བྱིན་རླབས་ཞུགས་དང་ག་རེ་ཕན་གི་རེད་ཟེར། ད་དེ་ལས་འདི་ལབ་ར། སྐལ་ལྡན་གྲོལ་བའི་གསོས་སུ་ཟེར། སྐལ་ལྡན་གྱི་རྒྱུད་སེམས་རྒྱུད་གྲོལ་ནས་སེམས་ཉིད་མངོན་སུམ་དུ་རྟོགས་བྱེད་ཀྱི་གསོས་སུ་ད་དེང་དེའི་གནས་ཀྱི་ད་རིང་གི་གནས་སྐབས་སུ་ལ་བྲིས་ཡོང་གི་ཡིན་ལ་རེད། ད་ཡིན་ན་ཡང་འདི་གི་བཀའ་བརྒྱུད་བླ་མ་བྱིན་རླབས་འཇུག་སེམས་རྒྱུད་གྲོལ་བར་བྱེད་པ་ལ་ཁྱད་ཆོས་ག་རེ་ཚང་དགོས་ཟེར་དུས་རང་ཉིད་ལས་སྐལ་བ་དང་ལྡན་པ་ཡིན་དགོས་རེད། དེ་རེད། རེད། ཁོང་རྣམ་པ་གི་ད་བྱིན་རླབས་དེ་ཚོ་འཇུག་ཡག་ད་ཆ་ཚང་ཕུན་སུམ་ཚོགས་པ་ཡོད་རེད་དེ། ང་རང་ལ་མེད་ན་བྱེད་ཡག་ཅག་ཡོད་མ་རེད་བ། ད་དཔེར་ན་ཉི་མ་ནམ་མཁའ་ནས་ཤར་ཡོང་གི་རེད། འོད་ཡོད་རེད། གསལ་གི་རེད། ཚང་མ་བྱེད་གི་རེད་དེ། སོ་སོ་ལ་མིག་མེད་ན་ཉིན་མཚན་ཁྱད་མེད་རེད་གོ། དེ་ཁྱད་པར་མེད་པ་རེད་གོ། དེ་རེད། འོ་དེ་མིག་རྩ་བ་ནས་མེད་ན་ཉི་མ་ཡོད་མེད་རྩ་བ་ནས་ཧ་གོ་མ། དེ་འདྲ་རེད་དུས་དེ་ཕ་རོལ་པོ་ལ་ཡོད་པ་མ་ཚད་པ་གི་ཚུ་རོལ་ཡུལ་དེ་ཉིད་ལ་སྐྱེ་དགོས་རེད། འོ་ད་དེ་སྐལ་བ་དང་ལྡན་པ་ཟེར། ལས་སྐལ་བ་དང་ལྡན་པ་ཞིག་ཡིན་དགོས་གོ་རེད། འོ་ད་དེ་གསོས་སུ་དེང་འདིར་འགྲོ་ཟེར་གི་ཡིན། དེ་ཡང་དེ་བས་སྐལ་བ་ལྡན་པའི་གང་ཟག་མོས་གུས་བླ་མའི་རྣམ་འགྱུར་ལབ་རེད། དེ་རེད་ད། དེ་ནས་ད་དེ་བས་སྐལ་བ་ལྡན་པ་ཟེར་དེ་དེ་ནས་དད་པ་ཡོད་པ་རེད་བ། ད་དད་པ། དད་པ་ཡོད་དགོས་རེད། གལ་སྲིད་དད་པ་མེད་པ་ཡིན་ན་ཡོན་ཏན་སྐྱེ་ཐུབ་ཀྱི་མ་རེད་གསུངས། རྒྱུད་བླ་མ་ནང་ནས་གསུངས་ཏེ་དད་པ་མེད་པའི་མི་རྣམས་ལ་དཀར་པོའི་ས་བོན་མི་སྐྱེ་སྟེ། ས་བོན་མེས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་ལ་ར། ང་ཚོ་ནས་ཡོས་ཟེར་ནས་བརྔོས་བཞག་པ་དེ་ཚོ་ལ་འབྲས་བུ་འབྱུང་ཡ་ཡོད་མ་རེད། དེ་ནང་བཞིན་ཟེར་ནས་དེ་ལ་དད་གུས་མེད་ནས་སྐྱེ་དེ་ཀྱང་ཡོན་ཏན་སྐྱེ་ཡ་ཡོད་མ་རེད་ལབ་རེད། ད་དེ་དེ་ནི་སྐལ་བ་ད་ནི་གུས་པ་དགོས་རེད་བ། ང་ཚོ་མོས་གུས་ཟེར་ཡ་དེ་རེད་བ། སྐལ་བ་ལྡན་པ་གང་ཟག་ད་དེ་ལ་ཉམས་ལེན་དེ་མོས་གུས་བླ་མའི་རྣམ་འགྱུར་ཡིན་ལབ་དེ་ཟེར་གི་རེད། མོས་གུས་བླ་མའི་རྣམ་འགྱུར། ད་འདི་ཆིངས་རེད། དངོས་གནས་ཀྱི་ཏི་ཤྲི་རས་པ་བླ་སྒྲུབ་དེ་གི་ཆིངས་འདི་རེད། འདི་དེ་ནི་དམ་ཆོས་རིན་ཆེན་ཀུན་ཏུ་འོད་ལས་ཟེར། རིན་ཆེན་འོད་ལས་ཟེར་དེ་ཡང་འདི་ཏི་ཤྲི་རས་པའི་གསུང་རེད། དེ་རེད་ད། དངོས་གནས་ཀྱི་ཆིངས་དེ་འདི་རེད་ད། རྒྱག་སྟངས་འདི་འདི་འདྲ་སི་སི་གི་བ་རེད་ད། དེ་ད་ལྟ་ད་ང་ལ་བཀའ་གནང་མཁན་དེ་མཁན་པོ་དང་ད་ནི་དཔལ་ལྡན་རེད་བ། མཁན་པོ་དཔལ་ལྡན་གྱི་ལག་པ་ནས་སྐབས་སུ་ལ་ཏི་ཤྲི་རས་པའི་བླ་སྒྲུབ་ཀྱི་བྲིས་ཤོག་ན་ཏི་ཤྲི་རས་པའི་དགོངས་པ་དང་མཐུན་པ་དགོས་ཀྱི་རེད། དེ་དེ་ལ་རྒྱུས་མངའ་ཁྱོད་རང་བྱེད་དགོས་འདུག་ཁྱོད་རང་བྲིས་ཤོག་ཟེར་བཀའ་བཏང་བ་ནས་སྐབས་སུ་ལ་ད་ངས་དེ་ལ་ཁུངས་སྐྱེལ་དགོས་ཀྱི་རེད་མ་གཏོགས་ཡང་ཁུངས་ནི་འགྲིག་མི་འདུག་ལབ་ན། ང་ལ་ནི་གང་ཉན་ས་མ་རེད་ལབ་ན་ཁྱད་མཚར་འདྲ་ཆགས་ལ་ངོ་ར་ད། དེ་འདི་ཁུངས་དེ་ཟེར་དེ་དེ་ངས་འདི་གི་ཆིངས་དེ་འདི་དགོས་ཡི་དེ་རེད། བླ་མ་ཅེར་གྱིས་མཐོང་བ་དེ་རང་སེམས་བླ་མར་མཐོང་བ་ཡིན་ལབ་ར་ད། དུས་རྒྱུན་ང་ཚོས་བླ་མ་བླ་མ་ཟེར་བཤད་འདུག་རེད་དེ། དོན་དངོས་པོའི་གནས་ལུགས་ཀྱི་སྟེང་དེ་ཉིད་ལ་རང་གི་སེམས་དེ་དག་པ་ཆགས་ཡོང་དུས་དེའི་ཆ་ནས་བླ་མ་ལ་མཐོང་འདུག་རེད། ད་འདི་མ་ཚད་པ་ག་དེ་ནས་ཡི་དམ་གྱི་ལྷ་ཚོགས་མཐོང་བ་དེ་རང་སེམས་ལྷར་མཐོང་འདུག་རེད། དེ་རང་གི་སེམས་ཉིད་ལས་ལོགས་སུ་གྱུར་པ་དེ་ནི་འཁོར་འདས་ཀྱི་ཆོས་ཤིག་ཡོད་མ་རེད་ཟེར་བཤད་དེ་ཡ་དེ་ར། དེ་རིང་མཐོང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དག་པ་དང་མ་དག་པ་ཚང་མ་སེམས་ཡོད་ཀྱི་རེད། དེ་འཁོར་འདས་ཐམས་ཅད་སེམས་སུ་ཤེས་ཙང་ན་ཐམས་ཅད་སྒོམ་དུ་འཆར་འགྲོ་གི་རེད་ཟེར་དེ་རེད། ད་དེ་དེ་ནས་ཆོས་ཐམས་ཅད་སེམས་སུ་ངོ་ཤེས་པ་དེ་མདོ་རྒྱུད་ཀྱི་དེ་ནས་གནད་འགག་ཡིན། ཆོས་ཐམས་ཅད་སེམས་སུ་ཤེས་པ་དེ་ཚོ་ཐམས་ཅད་དེ་ནས་དཔེ་གལ་ཆེན་པོ་རེད་སོ། ཤེས་མཁན་ཤེས་ཀྱི་གནད་དང་དེ་ནས་ཤན་པ་སྲོག་གི་གནད་ལ་མཁས་པ་ལྟ་བུ་རེད་སོ། འཇུ་མི་ཕམ་ཚང་གི་དེ་ནས་ད་དབུ་མ་རྒྱན་གྱི་འགྲེལ་བ་ནང་ལོགས་ལ་བྲིས་མཛད་ཡོད། ད་ར་ད་ལྟ་དངོས་ཡོད་གནས་ཚུལ་དེ་རེད། དེ་རེད། ད་ཐམས་ཅད་སྒོམ་དུ་བྱ་བས། དེ་ད་སེམས་དེ་མ་ཚད་པ་གི་ཐམས་ཅད་དེ་ད་དག་དང་ཤེས་རེད། ད་ང་ཚོས་ཐུབ་ས་འབྲས་བུ་ཡོད་ཟེར་བ་ཞིག་ཡོད་རེད་བ། ད་བླ་མ་ལམ་དུས་ཀྱི་དུས་ཚོད་ཙམ་དུ་མ་ཚད་པ་གི་ཐུབ་ས་དེ་ཡང་རང་སེམས་རེད་ཟེར། སེམས་གདོད་ནས་དག་པ་དེ་ནས་སྐྱོན་གྱིས་མ་གོས་པ་སེམས་ཉིད་ཀྱི་ངོ་བོ་དེ་ཆོས་སྐུ་རེད། དེ་ནས་ཟག་མེད་ཟེར་ཏེ་ཟག་པ་མེད་པ་ཟེར་ཏེ་ཉོན་མོངས་ཟེར་ཏེ་བདེ་བ་ཆེན་པོ་དེ་ལོངས་སྐུ་ཆགས་ཏེ་ཡོད་རེད། གང་ལ་གང་འདུལ་དེ་ལ་དེར་སྟོན་ཟེར་ནས་སྣང་ཟེར་ནས་འདྲ་སྣང་སེམས་སྣ་ཚོགས་སུ་སྣང་བ་དེ་སྤྲུལ་སྐུ་ཆགས་ཏེ་ཡོད་རེད་ཟེར། དེ་རེད། སྤྲུལ་སྐུ་ཡིན། དེ་རང་ངོས་ནས་བསམ་བློ་བཏང་། གཞན་དོན་དོན་གྲུབ་འབྲས་བུ་ཡིན་ཟེར་བ་ནི་དེ་འཕྲིན་ལས་ཀྱི་ཆ་ནས་བསམ་བློ་བཏང་། དེ་འདྲའི་བྱས་པ་རེད། ཨོ་དེ་ཡིན་དུས་དེ་ནི་བླ་མ་ཟེར་ཡ་དེ་རང་སེམས་དག་པོ་ཆགས་ནས་བླ་མར་སྣང་བ་རེད་མ་གཏོགས་རང་གི་སེམས་ལས་ལོགས་སུ་གྱུར་པའི་འཁོར་འདས་ཀྱི་ཆོས་ཤིག་ཡོད་མ་རེད་སོ། ད་དེ་བཤད་པ་རེད། ཞེས་པའི་དོན་བཞིན་ཉམས་སུ་ལེན་པར་འདོད་པ་དག་ཟེར། ད་དེ་ཆིངས་དེ་འདི་རེད། ད་རྩ་བ་གི་གོ་དོན་དེ་ད་དེ་ཡིན་པའི་སྐད་ཆ་རེད། དོན་བཞིན་ཉམས་སུ་ལེན་པར་འདོད་པ་དག་ད་དེ་འདུག་སྟངས་ལ་བཤད་དེ་དེ་ནི་དེའི་བདེ་བ་ལ་སྐྱིལ་མོ་ཀྲུང་གིས་འཁོད་པས་ལབ་དེ། འདི། དེ་ནི་དེའི་བདེ་བ་ལ་ཟེར་སྤྱིར་བཏང་ད་ནང་པ་སངས་རྒྱས་པའི་སྒོམ་གི་དེ་ནི་འདུག་སྟངས་འདི་ག་འདྲ་རེད་ཟེར་ན་ད་མ་ངེས་པ་རེད། ད་ནང་པ་སངས་རྒྱས་པའི་སྒོམ་ལ་དེ་ནི་འདུག་སྟངས་ལ་སྤྱོད་ལམ་ལ་ངེས་པ་རྩ་བ་ཉིད་ནས་མེད་རེད། འགྲོ་འཆག་ཉལ་འདུག་ཡོངས་རྫོགས་ཡོད་རེད་ད། ད་དེ་འདི་ད་གསང་སྔགས་འདི་ཡ་གི་གསང་སྔགས་ནས་བཟུང་སྟེ་མི་ནི་དེ་ནི་ཐེག་པ་ཆུང་ངུ་བར་དག་ལ་གཅིག་བསམ་མནོ་བཏང་བ་ཡིན་ན་ད་མགོ་མཇུག་ཐམས་ཅད་ལ་དེ་ནི་ཉམས་ལེན་སྦྱར་ནས་འདི་ཡོད་རེད་བ་ད། ཐ་ན་མིག་གིས་མཐོང་བ་ཚུན་ཆད་ལ་སྦྱར་ཞུ་ཡོད་རེད། དེ་ཡིན་དུས་དེ་ནི་བསྡད་སྟངས་ལ་གཅིག་ངེས་པ་ད་ཅག་ཡོད་མ་རེད། དེ་ནི་ཡིན་ན་ཡང་གཙོ་བོ་ཉམས་ལེན་ཟེར་བའི་གནས་སྐབས་སུ་ལ་དེའི་བདེ་བ་ལ་སྐྱིལ་མོ་ཀྲུང་གིས་འཁོད་ཡ་དེ་གཙོ་བོའི་དེ་ནི་གལ་ཆེ་ཤོས་འདྲ་བོ་ཞིག་ཆགས་ཡོད་རེད། གང་ཡིན་ཟེར་དུས་དེ་ནི་ང་ཚོ་ད་ནི་རླུང་སེམས་དབྱེར་མེད་ཟེར་ནས་ལུས་ལ་གནས་དོ་རེད། རླུང་སེམས་ཀྱི་རྒྱུ་ས་དེ་རྩ་ཆགས་དོ་རེད། རྩ་བརྟེན་ས་དེ་ལུས་ཆགས་འོང་དུས་དེ་ནི་རྩ་ལུས་དྲང་ན་རྩ་དྲང་། རྩ་དྲང་ན་སེམས་ད་ནི་རླུང་དྲང་། རླུང་དྲང་ན་སེམས་དྲང་པོ་ཆགས་ཀྱི་རེད་ཟེར། དུས་རྒྱུན་ནས་ཁྲིད་བཤད་དེ་ཡ་དེ་ཚོ་ཆགས་དོ་རེད། དེ་སྐྱིལ་མོ་ཀྲུང་གི་དགོས་པས་སོ། ད་འདི་སྐྱིལ་མོ་ཀྲུང་གི་འཁོར་ཡ་དེ་དེ་ནི་སྤྱིར་བཏང་བསྡད་ཐུབ་ཡ་ལ་ཡང་དཔེ་སྲིད་མེད། དེ་ནི་སོ་སོ་སྒོམ་རྒྱག་མྱོང་མཁན་ཞིག་ནི་བསྡད་ཐུབ་ཡ་ལ་ཡང་དཔེ་གལ་ཆེན་པོ་ཆགས་འདུག་ར། དེ་མ་ཚད་པ་གི་བདུད་ཀྱི་བར་ཆད་མི་འབྱུང་བ་ལ་དཔེ་མི་སྲིད་དགོས་ཆེད་ཡོད་གསུངས་ཏེ་བཤད་འདུག་བ། འདི་རྣམ་སྣང་ཆོས་བདུན་ཟེར་ཡ་དེ་གཙོ་བོ་རེད། རྣམ་སྣང་ཆོས་བདུན་ཟེར་ཡ་དེ་གཙོ་བོ་གསང་སྔགས་ནང་ནས་བཤད་ཡིན་པ་འདྲ་བོ་བསམ་བསམ་འདི་རེད། མདོ་ནང་ནས་ནི་ཅག་ཞེ་དྲག་ཞིག་འདུག་སྙམ་མེད། གསང་སྔགས་ཀྱི་ལུང་དྲངས་ནས་དེ་འདྲ་སེ་བཤད་ཤེས་འདུག་སྟེ། གང་ལྟར་ད་ང་ཚོའི་ཉམས་ལེན་གཙོ་བོ་ཟེར་དུས་དེ་འདྲ་ཟེར་ནས་དེ་འདྲ་བཤད་དུ་ཡོད་རེད། མ་ཚད་པ་གི་ད་མདོ་ནང་ལོགས་ལ་སངས་རྒྱས་ཤཱཀྱ་ཐུབ་པ་བཞུགས་སྟངས་ཀྱི་སྐོར་དེ་ཚོ་ཐམས་ཅད་ད་རྣམ་སྣང་ཆོས་བདུན་ཟེར་ནས།